This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་2པའི་ཚེས་པ་2དང་། ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་19། གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱལ་བ་རིན་པོ་ཆེ་ཡིས་ཇམ་མུ་ཀ་ཤི་མིར་གྱི་སློབ་ཆེན་དུ་འཛམ་གླིང་ཞི་བདེ་དང་འབྲེལ་བའི་བཀའ་སློབ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བོད་ནང་གི་དཔལ་ཡུལ་རྫོང་ཕྱོགས་སུ་འདི་ལོའི་གསུམ་བཅུའི་དུས་དྲན་ནས་བཟུང་ད་དུང་ཡང་དྲ་ལམ་བཀག་འགོག་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། དེ་ལྟར་ན་ནིང་གི་ཕྱི་ཟླ་6པའི་ནང་རྒྱལ་བ་རིན་པོ་ཆེ་ཡིས་ཨ་མེ་རི་ཁའི་མེ་ནེ་སོ་ཊ་གི་བོད་རིགས་ཚོ་ལ་བཀའ་སློབ་གནང་བ་ཁག་མུ་འབྲེལ་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92པའི་མཛད་སྒོ་དབུ་འབྱེད་ཐོག་གསུང་བཤད་གནང་ཡོད་པ་རེད། ཚོགས་འདུ་དེ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཚོགས་ཡོད་ཅིང་། བོད་མིའི་ཕྱོགས་ཀྱི་ཚོགས་འདུ་གོ་སྒྲིག་གནང་མཁན་རྒན་བྱམས་པ་ཆོས་འཕེལ་ལགས་སུ་བཅར་འདྲི་ཞུ་སྐབས་ཁོང་གིས་མཚམས་སྦྱོར་གནང་དོན། ནམ་རྒྱུན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཅིག་འགྲོ་བ་མིའི་བཟང་སྤྱོད། མི་དང་མི་ཚང་མ་གཅིག་པ་སྤྱི་སྙོམས་དང་བཏང་སྙོམས་ཟེར་བྱས་འདི་ལྟ་ཡང་། ནམ་རྒྱུན་གོང་ས་མཆོག་གིས་གསུང་བཞིན་པའི་བཟང་སྤྱོད་དང་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་སྐོར་གྱི་བཀའ་སློབ་དེ་བཞིན་ད་ཐེངས་ཀྱི་ཚོགས་འདུའི་བརྗོད་གཞིའི་ནང་ཡོད་པ་མ་ཟད། ད་དུང་དེང་དུས་འཕྲུལ་རིག་ཡར་རྒྱས་ཕྱིན་པ་ལས་སློབ་གཉེར་ཐོག་དགེ་སྐྱོན་ཅི་བྱུང་སྐོར་དང་། དེ་བཞིན་བསླབ་གཞི་ཁག་ཕྱིའི་དངོས་པོའི་མཐུན་རྐྱེན་ཁོ་ན་མ་ཡིན་པར་མིའི་བཟང་སྤྱོད་ཀྱི་སྐོར་དགོས་གལ་ཆེ་བ་སོགས་འདུས་ཡོད་སྐོར་དང་། ཡང་ཚོགས་འདུ་དེ་ནི་ཧ་ཅང་གལ་ཆེན་ཞིག་དང་གོང་ས་མཆོག་གི་དགོངས་གཞི་དང་མཐུན་པ་ཞིག་ཡིན་སྐོར་སོགས་མུ་མཐུད་གསུངས་བྱུང་། རྒྱ་ནག་གཞུང་གི་བཙོན་ཁང་དུ་ཡོད་པའི་རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་ཁོང་གི་རྩོམ་ཡིག་ཕྱོགས་བསྒྲིགས་ཀྱི་དཔེ་དེབ་དེ་འཇར་མན་གྱི་དཔེ་དེབ་འགྲེམས་སྟོན་ཆེ་གྲས་ཤིག་ཏུ་འགྲེམས་སྟོན་གནང་འདུག་ཟླ་འདིའི་ཕྱི་ཚེས་15ནས་18བར་འཇར་མན་ལེབ་སིག་གྲོང་ཁྱེར་ནང་ཡོ་རོབ་རང་བཞིན་གྱི་དཔེ་དེབ་འགྲེམས་སྤེལ་རྒྱ་ཆེན་པོ་ཞིག་གནང་ཡོད་པའི་ནང་། རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་ཁོང་གི་རྩོམ་ཡིག་ཕྱོགས་བསྒྲིགས་ཀྱིས་འཇར་མན་གྱི་སྐད་ཡིག་ཏུ་བསྒྱུར་ཡོད་པའི་དཔེ་དེབ་དེ་འགྲེམས་སྟོན་གནང་ཡོད་པ་རེད། དཔེ་དེབ་འགྲེམས་སྟོན་དེའི་ཐོག་ཏུ་དཔེ་དེབ་དེ་མཚམས་སྦྱོར་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ལ་གནས་ཚུལ་དེའི་སྐོར་བཅར་འདྲི་ཞུས་པར་ཁོང་གིས་མཚམས་སྦྱོར་གནང་དོན། ད་ཐེངས་ཞོགས་ལྗང་གི་དེབ་དེ་སྒོ་བུད་ནི་ད་དེའི་ཁོང་ཚོས་དེའི་ས་མིག་ཟིག་ཟེར་གོ་ན་དེ་འགྲེམས་སྟོན་བྱེད་ས་གི་ཁང་པ་ཟིག་རག་ད་ལོ་གི་དེ་སོང་དེ་ནས་ངས་ད་དེ་འགྲེམས་སྟོན་བྱེད་ཡ་དང་དེ་ནས་ཞོགས་ལྗང་གི་དེབ་དེ་ངོ་སྤྲོད་བྱེད་ཡ། དེ་ནས་ད་རྩོམ་པ་པོ་ཁོ་རང་ཁ་སང་དེ་རིང་བཙོན་ཁང་ནང་ན་ཡོད་ནོ་དེའི་གནས་སྟངས་ངོ་སྤྲོད་བྱེད་ཡ། དེ་དང་འབྲེལ་བ་གི་ད་བོད་ནང་གི་དཀའ་ཁག་གི་རིམ་པ་དང་ད་རྩོམ་པ་པོ་དེ་ཚོ་གི་ངོས་ནས་རེད། ད་ཅིག་ཤེས་ཡོན་པའི་སྡེ་དེ་ཚོ་ལ་དཔེ་ཅིག་བཀག་ཉར་དང་ད་ཅིག་ཚད་བཀག་རང་བཞིན་གི་བ་གི་འདི་ནས་རྒྱ་ནག་གི་སྟངས་འཛིན་བྱེད་གོ་ནོ་སྐོར་གི་གནས་ཚུལ་ངོ་སྤྲོད་ང་རང་གི་ཉི་མ་གསུམ་འདི་ཚོ་ནང་བྱས་ནས་ཡིན། དཔེ་དེབ་དེ་ནི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་འགན་འཁུར་དུ་བླངས་ནས་ཞོགས་ལྗང་ལགས་ཀྱི་རྩོམ་ཡིག་ཕྱོགས་བསྒྲིགས་ཀྱིས་འཇར་མན་གྱི་སྐད་ཡིག་ཏུ་བསྒྱུར་ཏེ་ཟླ་འདིའི་ཚེས་འགོར་དཔར་སྐྲུན་འགྲེམས་སྤེལ་གནང་བ་དང་། དེབ་དེའི་མགོ་མཇུག་བར་གསུམ་ཚང་མར་ཕྱག་ལས་གནང་མཁན་མིག་དམར་སྒྲོལ་མ་ལགས་ཡིན་སྐོར་ཁོང་གིས་མུ་མཐུད་མཚམས་སྦྱོར་གནང་ཡོད། ཉིན་བཞིའི་རིང་གི་དཔེ་དེབ་འགྲེམས་སྟོན་དེ་ནི་ཡོ་རོབ་རང་བཞིན་གྱི་དཔེ་དེབ་འགྲེམས་སྟོན་དུས་ཆེན་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་མ་ཟད། ཐེངས་འདིའི་འགྲེམས་སྟོན་སྟེང་རྩོམ་པ་པོ་སྐད་གྲགས་ཅན་དང་སྒྱུ་རྩལ་བ་སོགས་ལས་རིགས་འདྲ་མིན་གྱི་ཆེད་ལས་མི་སྣ་གྲགས་ཅན་མང་པོ་ཞིག་སླེབས་ཡོད་འདུག་ཟླ་འདིའི་ཕྱི་ཚེས་17ནས་18བར་སུད་སི་གི་སྐུ་ཚབ་དོན་གཅོད་ཁང་གི་བཀོད་སྒྲིག་འོག་འཇར་མན་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་དང་སློབ་ཕྲུག་སོགས་མི་གྲངས་30ལྷག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་ཟབ་སྦྱོང་ཞིག་ཚོགས་འདུག་ཟབ་སྦྱོང་དབུ་འབྱེད་སྐབས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་དང་གྲོས་མོལ་གྱི་ལམ་ནས་ བོད་དོན་བདེན་མཐའ་གསལ་ཐབས་བྱེད་རྒྱུ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་པ་མཚམས་སྦྱོར་གནང་བ་མ་ཟད། ཟབ་སྦྱོང་འདི་རིགས་ཡོ་རོབ་ནང་གོ་སྒྲིག་གནང་བ་ཐོག་མ་དེ་ཡིན་པས། ཚང་མས་དབུ་མའི་ལམ་གྱི་སྲིད་བྱུས་ཐོག་བགྲོ་གླེང་བྱས་ཏེ། སྔར་ལས་གོ་རྟོགས་རྒྱ་སྐྱེད་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག། ཐེངས་འདིའི་ཟབ་སྦྱོང་སྤྲོད་མཁན་ཕྱི་དྲིལ་ལས་ཁུངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཡིན་འདུག། རྒྱལ་བ་རིན་པོ་ཆེ་ཡིས་ཇམ་མུ་ཀ་ཤི་མིར་གྱི་སློབ་ཆེན་དུ་འཛམ་གླིང་ཞི་བདེ་དང་འབྲེལ་བའི་བཀའ་སློབ་གནང་ཡོད་པ་རེད། རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ནང་རྟེན་གཞི་བྱས་པའི་སློབ་ཆེན་གྱིས་ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། ཕྱི་ཚེས་17གྱི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གྱིས་ཇམ་མུ་གི་མངའ་སྡེ་གི་ནང་ལ་ཞབས་སོར་འཁོད་གནང་མཛད་ཅིང་། གྲོང་ཁྱེར་དེའི་གནམ་ཐང་དུ་ཕེབས་བསུ་ལ་ལ་དྭགས་མཉམ་འབྲེལ་ལས་དོན་ལྷན་ཁང་གི་འགན་འཛིན་རྡོ་རྗེ་ཚེ་རིང་དང་ཁོང་གི་སློབ་སྟོན་པ། དེ་བཞིན་ཀ་ཤི་མིར་གྱི་སློབ་ཆེན་གྱི་འཛིན་སྐྱོང་འགན་འཛིན་སོགས་མངའ་སྡེ་དེའི་ནང་ཡོད་པའི་གལ་ཆེའི་མི་སྣ་ཁག་ཅིག་བཅར་བའི་སྐབས་དང་བསྟུན་ནས། རྒྱལ་བ་རིན་པོ་ཆེ་ཡིས་དེར་ཡོད་པའི་དཔོན་རིགས་དང་གསར་འགོད་པ་ཚོ་ལ་འཚམས་འདྲི་གནང་བ་དང་སྦྲགས། ཇམ་མུ་ཀ་ཤི་མིར་མངའ་སྡེ་གི་ནང་གི་མི་མང་ཚོ་གི་སེམས་ནང་ཁོང་ཁྲོ་མེད་པར་སེམས་ཞི་བདེ་ཡོང་རྒྱུར་ཐུགས་སྨོན་གནང་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། གཤམ་ནས་གནས་ཚུལ་འདི་དང་འབྲེལ་བ་ཞིག་ཞིབ་ཕྲ་ཁག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་3པའི་ཚེས་པ་18ཉིན་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ཇམ་མུ་ས་གནས་སུ་རྟེན་གཞི་བྱས་པ། ཇམ་མུ་ལྟེ་བའི་སློབ་གྲྭ་ཆེན་མོ་ནས་མགྲོན་འབོད་གནང་བ་ལྟར། སློབ་གྲྭ་དེ་གི་མཐར་ཕྱིན་མཛད་སྒོ་ཐོག་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས། སློབ་གྲྭ་ཆེན་མོ་དེ་ནས་བསླབ་པ་མཐར་སོན་གྱི་འབུམ་རམས་པ་དང་མཚན་ཉིད་རིག་པ་གི་རབ་འབྱམས་པ། མཁས་དབང་གི་ཕྱག་འཁྱེར་དང་སློབ་ཕྲུག་ཚོ་ལས་རྩེར་སོན་གཉིས་ལ་གསེར་གྱི་རྟགས་མའི་གཟེངས་བསྟོད་རེ་བཅས་གནང་ཡོད་ཅིང་། དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བྱིན་རླབས་དང་འབྲེལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཐར་ཕྱིན་མཛད་སྒོ་དེའི་ཐོག་འཛམ་གླིང་འདིར་ཞི་བདེ་དང་མི་ཚོའི་ཉིན་རེའི་འཚོ་བ་གི་ནང་སེམས་ཁམས་ཆ་སྙོམས་པོ། བྱམས་བརྩེ་དགོས་གལ་ཆེ་བ་དང་མཚུངས། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེའི་སློབ་གསོ་ཡར་རྒྱས་སུ་གཏོང་དགོས་ངེས་ཅན་ཡིན་པ། དེ་ལྟར་བྱུང་ན་འཛམ་གླིང་འདི་རང་བཞིན་གྱིས་སེམས་ཅན་ཚང་མ་འཚོ་གནས་ཡོང་བར། ཆོས་ལུགས་དང་རིགས་རུས་ཆོ་འབྲང་སོགས་ཀྱི་དབྱེ་མཚམས་མེད་པར། སྔར་ལས་ལེགས་པ་དང་རྒྱ་ཆེ་བ། འཚོ་བཅུད་འཛོམས་པ་ཟིག་ཏུ་འགྱུར་ངེས་ཡིན་པ་གི་སྐོར་སོགས་བཀའ་གནང་བ་གི་སྐོར། ཇམ་མུ་སློབ་ཆེན་གྱི་འབྲེལ་ཡོད་མཁས་དབང་ར་བི་ཀུ་མར་ནས་ངོ་སྤྲོད་གནང་སོང་། He stressed on that people should develop compassion and education and academic fraternity should not only prepare the minds of the people, but they should prepare their hearts and the emotional quotient of the people so that this world becomes a bigger place. གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ལོ་རྒྱུས་ནང་ནང་པ་སངས་རྒྱས་པ་མ་དར་གྱི་ཡར་སྔོན་ནས། རྒྱ་གར་ནང་གྲངས་ཅན་པ་སོགས་མུ་སྟེགས་ཀྱི་ལྟ་གྲུབ་སྣ་ཚོགས་དར་ཁྱབ་བྱུང་ཟིན་ཡོད་པས། མགོན་པོ་གང་ཉིད་ནི་རྒྱ་གར་གྱི་རིག་གཞུང་གི་སློབ་ཕྲུག་ཟིག་ཡིན་པར་དགོངས་པ་བཞེས་ཀྱི་ཡོད་པ་དང་། རྒྱ་གར་ནི་འཛམ་གླིང་འདིར་ཆོས་ལུགས་ཁག་ཚང་མ་ཙམ་དུ་མ་ཟད། ཆོས་དད་མེད་མཁན་ཚོ་ཚུན་ཆད་དང་ལེན་དགའ་གུས་གནང་མཁན་གྱི་དཔེ་མཚོན་ཡག་ཤོས་དེ་ཡིན་པས། ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་རྒྱ་གར་ལ་དར་བ་ལྟ་བུ་ཟིག་འཛམ་གླིང་ཡུལ་ཁག་གང་ལའང་དར་ཁྱབ་བྱུང་མྱོང་མེད་པ་སོགས་གསུངས་ནས། གོང་ས་མཆོག་ནས་དགེ་ལས་སློབ་ཕྲུག་མང་བོར་མཇལ་ཁ་དང་། སྐར་མ་40ཙམ་གྱི་རིང་བཀའ་སློབ་ཕེབས་པ་བཅས་ལ། རྒྱ་གར་བ་ཁོང་ཚོས་བཀའ་དྲིན་ཆེན་པོར་ཚོར་བ་གི་སྐོར་ངོ་སྤྲོད་གནང་སོང་། Saying that India is the only example in the world which accepts all religions with open arms and even non-believers also. ཡང་ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སློབ་ཐོན་མཛད་སྒོ་དང་པོ་དེར་གདན་ཞུ་གནང་དོན་ནི། འཛམ་གླིང་འདིར་ཞི་བདེའི་ལམ་སྟོན་པ་གོང་ས་མཆོག་ལས་ལྷག་པ་ཟིག་མཐོང་གི་མེད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཤིས་ནི། རྣམ་ཀུན་འཛམ་གླིང་ལ་ཞི་བདེ་ཡོང་བར་ཐུགས་སྨོན་བློས་གཏོང་མང་བོ་གནང་བསྡད་མཁན་ཟིག་ཡིན་པས། ང་ཚོར་མི་འདི་རིགས་ཀྱིས་སྤྱི་ཚོགས་ཀྱི་སྡེ་ཚན་གང་ས་གི་ནང་ཞི་བདེའི་ལྟ་གྲུབ་སྤེལ་ཐབས་གནང་དགོས་ངེས་ཅན་ཡིན་པ་མ་ཟད། འཛམ་གླིང་འདིར་མི་རེ་རེ་དང་སྤྱི་ཚོགས་སྤྱི་ཡོངས་གང་ལ་མཚོན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་སྐྱེས་བུ་དམ་པ་རྣམས་ཞི་བདེ་དར་སྤེལ་ལ་དགོས་གལ་ཆེན་པོ་ཡིན་པ་གི་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་གི་མཛད་འཕྲིན་ཁག་གྲུབ་པ་དང་བསྟུན། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཝཱ་ར་ཎ་སི་ཁུལ་དུ་ཆིབས་བསྒྱུར་གྱིས། རྒྱ་གར་གྱི་སློབ་གྲྭ་ཆེན་མོ་ཁག་གི་ལོ་འཁོར་མཉམ་འབྲེལ་ལྷན་ཚོགས་དབུ་འབྱེད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་བརྒྱད་པ་འཚོགས་པའི་སྐབས་དང་བསྟུན་ནས། ཕྱི་ཚེས་17གྱི་ཉིན་རང་ཡུལ་ནས་བཙན་བྱོལ་བྱས་པའི་རྒྱལ་བ་རིན་པོ་ཆེ་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐོར་གྱི་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། རྒྱལ་བ་རིན་པོ་ཆེ་གིས་དབུས་པའི་བོད་མི་སྟོང་ཕྲག་མང་བོ་སྐྱབས་བཅོལ་དུ་ཡོང་དགོས་དོན། ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་ཛ་དྲག་ཏུ་ཕྱིན་ནས་རྒྱ་གི་དྲག་གནོན་དང་ རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་རྒྱུ་གི་ཆེད་དུ་ད་བར་བོད་མི་152་ཙམ་གྱིས་རང་ལུས་མེར་སྲེག་བཏང་བ་དང་། དེ་བཞིན་བོད་ནང་རང་གི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་2016་གི་ལོ་ནས་བཟུང་ངེ་བཙོན་འཇུག་བྱས་པ། བླ་བྲང་སྒར་དང་ཡ་ཆེན་སྒར་སོགས་ཆོས་སྡེ་མང་པོ་གཏོར་བཤིག་བཏང་བ་སོགས་འགྲེལ་བརྗོད་གནང་བ་དང་། དེ་བཞིན་ཕྱི་དྲིལ་ལས་ཁུངས་ནས་གསར་བཟོ་བྱས་པའི་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་དོན་ཚན་ལྔ་ཞེས་པའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། ལྷན་ཚོགས་ཀྱི་ཐོག་སྐུ་ཞབས་ཝེ་རན་དྲ་གུ་པི་ཊ་ལགས་ཀྱིས་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་ལ་གཏམ་བཤད་གནང་བའི་ནང་། ཁོང་གིས་བོད་དང་རྒྱ་གར་གྱི་བར་ལ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཀྱང་། རྒྱ་ནག་གིས་བོད་ས་བཙན་བཟུང་བྱེད་སྐབས་རྒྱ་གར་གཞུང་གིས་ཐ་ན་ངོ་རྒོལ་གྱི་གཏམ་བཤད་ཟིག་ར་གནང་མེད་པ་དེ་ནི་ནོར་འཁྲུལ་ཞིག་དང་། སྐབས་དེ་དུས་རྒྱ་གར་གྱིས་དེ་ལྟར་གནང་དགོས་དོན་ནི། རྒྱ་དཀར་ནག་གཉིས་ཀྱི་བར་ལ་འབྲེལ་བ་བཟང་བོ་ཟིག་ཡོང་བའི་རེ་བ་བྱས་ནས་གནང་བ་ཟིག་རེད་ཅེས་གསུངས་ཡོད་གི། ཐེངས་འདིར་བོད་དང་འབྲེལ་བའི་སྐོར་ལ་དམིགས་བསལ་བགྲོ་གླེང་བྱས་ཏེ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་རྩོད་པ་དང་། ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་གྱི་སློབ་མ། དེ་བཞིན་སློབ་ཆེན་ཁག་གི་དགེ་རྒན་དང་གསར་འགོད་པ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་མི་གྲངས་40་ཙམ་ཟིག་མཉམ་ཞུགས་གནང་ཡོད་པ་དང་། བགྲོ་གླེང་ལྷན་ཚོགས་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་གོ་སྒྲིག་བྱས་པའི་ཐོག་རྒྱལ་ས་ལྡི་ལི་ལ་ཡོད་པའི་ནེ་རུ་དྲན་རྟེན་གྱི་དཔེ་མཛོད་ཁང་དུ་ཚོགས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བོད་ནང་གི་དཔལ་ཡུལ་རྫོང་གི་ཕྱོགས་སུ་འདི་ལོ་གི་གསུམ་བཅུ་དུས་དྲན་ནས་བཟུང་ངེ་ད་དུང་ཡང་དྲ་ལམ་བཀག་འགོག་བྱས་ཡོད་ཚུལ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་10་ཐམ་པ་ནི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཡིན་སྟབས། ལོ་ལྟར་བོད་ཕྱི་ལོགས་ཀྱི་ས་གནས་ཁག་མང་བོའི་ནང་བོད་མི་རྣམས་ཀྱིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། དུས་མཚུངས་བོད་ནང་གི་ས་ཁུལ་མང་བོ་ཞིག་ཏུ་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་གིས་ལྟ་སྲུང་དམ་དྲག་ནན་མོ་བྱས་ཡོད་པ་དང་། ལྷག་པར་དུ་རྔ་བ་རྫོང་ཐོག་ལ་མཚོན་ན་ཡང་དྲ་རྒྱ་དང་ཁ་པར་སོགས་བརྒྱུད་ལམ་ཡོངས་སུ་བཀག་འགོག་བྱས་ནས་བཞག་ཡོད་པ། བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་འབྱོར་ཡོད་པ་དང་། དེ་བཞིན་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་ཡ་ཆེན་སྒར་དུ་ཡང་གསུམ་བཅུའི་དུས་དྲན་གྱི་ཉིན་གཉིས་ཀྱི་སྔོན་ནས་བཟུང་དྲ་རྒྱ་བཀག་འགོག་བྱས་ཡོད་པ། དུས་རྒྱུན་ཡ་ཆེན་སྒར་དུ་གཏན་སྡོད་བྱེད་བཞིན་ཡོད་པ་དང་། ད་ལྟ་ཞིང་ཆེན་གཞན་ཞིག་ཏུ་སྒེར་དོན་ཙག་ཙིག་གི་ཆེད་དུ་འབྱོར་ཡོད་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། སྟོན་སྐོར་རྒྱག་པའི་ཉི་མ་ཕལ་ཆེར་10་གང་ཟིག་རེད། ད་ནི་ངག་ནི་མ་རེད། སང་ནི་ངག་ནི་མ་རེད། ཤེས་ནི་ད་ནི་ངག་མེད་གི། ང་རེད་སི་ཁྲོན་ཞིང་ཆེན་དཔལ་ཡུལ་རྫོང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དཔལ་ཡུལ་རྫོང་དང་ཡ་ཆེན་སྒར་དུ་འདས་པའི་ཉིན་གྲངས་10་ཙམ་གྱི་གོང་ནས་བཟུང་སྲིད་གཞུང་གིས་དྲ་རྒྱ་བཀག་འགོག་བྱས་པ་དང་། ཁ་པར་དང་བརྒྱུད་ལམ་ལ་ཡང་ལྟ་རྟོག་གཡོག་ཡོད་པའི་སྟབས་ཀྱིས། ས་གནས་མང་ཚོགས་བར་བརྡ་འཕྲིན་བརྒྱུད་ནས་འབྲེལ་ལམ་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པ་དང་། ལྷག་པར་དུ་བོད་ཀྱི་དུས་ཆེན་ཁག་གི་སྐབས་སུ་འདི་ལྟར་སྲིད་གཞུང་གིས་མང་ཚོགས་ཀྱི་འཚོ་བར་དགོས་མཁོ་ཆེ་བའི་དྲ་ལམ་བཀག་འགོག་དང་། བོད་ཀྱི་དུས་དྲན་ཉིན་མོ་དང་སྟབས་བསྟུན་ནས་མི་མང་གི་འགྲོ་སྐྱོད་ལ་རྟོག་ཞིབ་ནན་མོ་བྱས་པ་སོགས་བྱེད་སྟངས་འདིས་ས་གནས་བོད་མི་མང་པོ་ཞིག་གི་སེམས་ལ་དཀའ་ངལ་བཟོ་བཞིན་པ་དང་། སྔར་ལོ་ཡ་ཆེན་སྒར་དུ་གནས་ཚུལ་མང་པོ་ཞིག་བྱུང་བ་དང་། འབྱུང་འགྱུར་ཡང་གནས་ཚུལ་བྱུང་ཉེན་ཆེ་བའི་གནས་སྟངས་ཤིག་གི་འོག་ཡོད་པའི་གནས་ཚུལ་མང་པོ་ཞིག་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་མ་བསྒྲགས་ན་ཕན་པ་ཆེ་བ་དང་། ཡང་མཚམས་རེར་དོན་དངོས་བྱུང་བཞིན་པའི་གནས་ཚུལ་ཁ་གསལ་མེད་པའི་སྒོ་ནས་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་པ་ཡིན་ན་ཕན་པ་ལས་གནོད་པ་ཆེ་བར་བསམ་པ་སོགས་ཀྱི་རྐྱེན་མང་བོ་ཞིག་ལ་བསམ་བློ་གཏོང་དགོས་པ་དང་། ལྷག་པར་དུ་ཡ་ཆེན་སྒར་དུ་གཏན་སྡོད་པ་རྣམས་ནི་ནང་པའི་ཆོས་ཀྱི་གཞུང་ལ་བསླབ་པ་སློབ་གཉེར་གནང་མཁན་ཁོ་ན་ཡིན་པས། ཆུ་ཚོད་ཡོད་ཚད་སློབ་སྦྱོང་གི་ཆེད་དུ་གཏོང་བ་ལས་ཆབ་སྲིད་དང་འབྲེལ་བ་ཡོད་པ་ཞིག་གཏན་ནས་མ་རེད་ལ། སྲིད་གཞུང་གིས་ཇི་ལྟར་བྱེད་མིན་དེ་དབང་ཆ་ཚང་མ་རྒྱ་ནག་སྲིད་གཞུང་ལ་ཡོད་པ་ཞིག་རེད་མོད། རྒྱ་གཞུང་ལ་དམིགས་ཡུལ་ངེས་ཅན་ཞིག་ཡོད་པའི་དབང་གིས་ཡ་ཆེན་སྒར་གྱི་སློབ་གཉེར་བ་རྣམས་ལ་སུན་གཙེར་གྱི་དཀའ་ངལ་འཕྲད་པ་སོགས་འགྲེལ་བརྗོད་གནང་སོང་། ད་དེ་མེད་དུས་ཐམས་ཅད་ཀྱང་ཏག་ཏག་ད་དེ་རེད་དེ། དེ་ནས་ད་ཡར་གི་མྱི་ཆ་གི་དེ་མོ་རོ་ཅིག་གི་གནས་ཚུལ་རང་གི་བདེ་བ་དང་དེ་ནས་སྒོ་ནས་བབ་ས་རང་གི། དེ་ལྟར་རྒྱུས་ལོན་བྱུང་བ་ལྟར་ན། འདི་ལོའི་གསུམ་བཅུའི་དུས་དྲན་གྱི་སྔ་གཞུག་ཏུ་དཔལ་ཡུལ་རྫོང་ཡ་ཆེན་སྒར་ཕྱོགས་སུ་རྒྱ་གཞུང་གིས་དྲ་ལམ་བཀག་འགོག་བྱས་པ་ལ་བརྟེན་ནས་གནས་ཚུལ་ཅི་བྱུང་ཡོད་མེད་ལ་བོད་ནང་ཐད་ཀར་འབྲེལ་བ་བྱེད་རྒྱུར་དཀའ་ངལ་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་བ་ལྟར་ན། དྲ་ལམ་བཀག་འགོག་ལས་ཕྱིར་རྒོལ་འཛིན་བཟུང་གི་རིགས་ཀྱི་གནས་ཚུལ་ཆེན་པོ་བྱུང་མེད་པ་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་། རྒྱལ་བ་རིན་པོ་ཆེ་ཡིས་ན་ནིང་གི་ཕྱི་ཟླ་6་པའི་ནང་ཨ་མེ་རི་ཀའི་མེ་ནེ་སོ་ཊ་རུ་བོད་རིགས་ཚོ་ལ་བཀའ་སློབ་གནང་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་6་པའི་ཚེས་24་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཨ་རིའི་ནང་གི་མེ་ནེ་སོ་ཊ་ཞེས་པའི་མངའ་ཁུལ་དུ་གནས་སྡོད་བྱེད་པའི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་དགུ་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ཡོངས་ཀྱི་ཆ་ནས་བཤད་ན། མི་ཡིན་ནོ་ཅོག་གིས་བདེ་བ་དོན་གཉེར་བྱེད་ཀྱི་ཡོད་ཀྱང་། འོན་ཀྱང་འཚོལ་བཞིན་པའི་བདེ་བ་དེ་ལག་ཏུ་སོན་མཁན་ཤིན་ཏུ་དཀོན་པོ་ཡིན་པ་སྟེ། དཔེར་ན་བདེ་བའི་ཆེད་དུ་ཁང་ཁྱིམ་རྒྱ་ཆེན་བསྐྲུན་པ་དང་། གྱོན་ཆས་སྣ་མང་ཉོ་བ། གློག་ཀླད་དང་ཁ་པར་སོགས་ཉེར་མཁོའི་ཡོ་ཆས་ཐོན་གསར་མང་པོ་ཞིག་འཚོལ་སྒྲུབ་བྱེད་ཀྱི་ཡོད་རུང་། ཚོར་བ་བདེ་བའི་ཆེད་དུ་ཕྱིའི་དངོས་པོ་མི་འདྲ་བ་སྣ་ཚོགས་བསགས་ཀྱང་། མཐར་གཏུགས་ན་དངོས་པོ་དེ་དག་ལས་རྙེད་པའི་བདེ་བ་ཕལ་ཆེར་ནི། འགྱུར་བའི་སྡུག་བསྔལ་གྱི་ངོ་བོར་གྱུར་ནས་བདེ་བ་གཏན་ཆགས་པ་རག་གི་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད། དོན་གནད་འདི་ལ་གཟིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་མཁས་པ་དང་ཚན་རིག་པ། དེ་བཞིན་ཆོས་བྱེད་མི་སྣ་སོགས་ཁོང་དང་འབྲེལ་ཐོགས་བལྟོས་བཅས་ལ་ནན་གསུང་གནང་གི་ཡོད་པ་དེ་ནི། ལུས་སེམས་ཀྱི་སྡུག་བསྔལ་གཉིས་ཧ་ལམ་དོ་མཉམ་པ་དང་། ཡང་ན་སེམས་ཀྱི་སྡུག་བསྔལ་ལྕི་བ་ཡོད་པའི་དབང་གིས། སེམས་སྐྱིད་ན་ལུས་ཀྱི་ན་ཚ་དྲག་སྐྱེད་འབྱུང་སླ་བ་དང་། སེམས་མ་སྐྱིད་ན་ལུས་ཕུང་ལ་སྨན་བཅོས་བྱས་ཀྱང་ཕན་ཐོགས་འབྱུང་དཀའ་བ་དང་། ལུས་ཕུང་འགོག་སྲུང་གི་ནུས་པ་ཉམས་དམས་སུ་ཕྱིན་ཏེ། དཀའ་སྡུག་གིས་བཟུང་ནས་ཐར་ཐབས་དཀའ་བ་ཡོང་གི་ཡོད་པས། བདེ་སྐྱིད་འདོད་མཁན་དང་འཚོལ་མཁན་གྱི་མི་ཞིག་ཡིན་ཕྱིན། སེམས་མ་ཞི་བའི་གཉེན་པོ་ལ་བྱམས་པ་དང་སྙིང་རྗེ་ལྟ་བུའི་སེམས་གཞན་པ་བསྒོམས་ཏེ། ཐོག་མར་སེམས་ལ་དྲོ་སྐྱིད་ཚུགས་དགོས་པ་དང་། དེ་ནས་གཞན་དོན་ལ་ཇི་ཙམ་དམིགས་པ་དེ་ཙམ་གྱིས་རང་སེམས་ལ་བདེ་བ་འབྱུང་རྒྱུ་ཡིན་པས། སྡུག་བསྔལ་མི་འདོད་པ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། བདེ་བ་འདོད་པ་རྣམས་ཀྱིས་ཀྱང་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། དེ་བཞིན་དུ། ལུས་ལ་ན་ཚ་མེད་པར་འདོད་མཁན་རྣམས་ཀྱིས་ཀྱང་བྱང་ཆུབ་ཀྱི་སེམས་བསྒོམ་པ་སོགས་མདོར་ན། འཇིག་རྟེན་འདིའི་ཐོག་གི་དཀའ་སྡུག་ཡོད་ཚད་ལ་གདོང་ལེན་བྱེད་ཐུབ་པའི་ནུས་པ་ཚད་གཞི་མཐོ་ཤོས་དེ་ནི། གཞན་ཕན་གྱི་བསམ་བློ་རླབས་ཆེན་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ན་འབྱུང་ཐུབ་ཀྱི་ཡོད་པས། འཁོར་བའི་སྡུག་བསྔལ་མཐའ་དག་ལས་གཏན་དུ་འགྲོལ་བྱེད་ཀྱི་ལག་ཆ་གཙོ་བོ་སྟེ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་ནུས་པ་གོང་མཐོར་གཏོང་བྱེད་ཀྱི་རམ་འདེགས་ཆེ་ཤོས་དེ་ཡང་། གཞན་དོན་ལ་དམིགས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ཆགས་ཀྱི་ཡོད། རྒྱུ་མཚན་དེ་འདྲའི་དབང་གིས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཉིས་ཀྱི་ཡ་གྱལ་དུ་གྱུར་པའི་སྨོན་པ་བྱང་ཆུབ་ཀྱི་སེམས་དེ་ཉིད་ཆོ་གའི་སྒོ་ནས་ལེན་པ་སོགས། དེ་ལ་བག་ཆགས་འཇོག་པ་ལ་གོམས་པར་བྱ་རྒྱུ་དེ་ནི། ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་བྱེད་མཁན་རྣམས་ལ་མེད་ཐབས་བྲལ་བའི་བགྲོད་ལམ་གཅིག་པུ་དེ་ཡིན་པར་མ་ཟད། ཚེ་འདི་ལ་སེམས་ཁམས་ཞི་ལྷིང་གི་ངང་གནས་ཐུབ་མིན་གྱི་ཆ་རྐྱེན་གཙོ་བོ་དེ་ཡང་འདི་ཉིད་ཆགས་ཀྱི་ཡོད། ད་ངས་དེ་གི་རེད་དེ་ང་རང་ཆ་བཞག་ནས་སྤྱོད་འཇུག་ད་ཉམས་ལེན་གཙོ་བོར་བྱེད་བསྡད་ཀྱི་ཡོད། འོ་ད་དེ་ཡི་རྐྱེན་པས་རང་གཅེས་འཛིན་ཤུགས་ཆུང་རུ་ཕྱིན། གཞན་གཅེས་འཛིན་ཤུགས་ཆེ་རུ་ཕྱིན་འདུག་བྱས་ཡིན་དུས་ཙང་ནས་དངོས་གནས་སེམས་ནང་ལོགས་ལ་ཡ་ཅིག་རྐྱེན་ངན་རུ་འཛིངས་ནས་བསྡད་པ་ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་ཞི་བདེ་དེ་འདུག་བསྡད་འདུག་ཞེ་པོ་ཁྱད་པར་འདུག་བྱས་ཙང་སོ་སོའི་དོན་དག་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་གི་ཡོད་མ་རེད། གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་གི་ཡོད་མ་རེད། བསྟན་པའི་དོན་བྱེད་ཀྱི་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་གི་ཡོད་མ་རེད། ད་བྱང་ཆུབ་སེམས་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་རྒྱབ་རྟེན་བྱས་བྱས་འདུག་ཟེར་ནས། མདོར་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་གི་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཁན་ཆེན་ཞི་བ་འཚོས་བཙུགས་པ་གནང་མཁན་སངས་རྒྱས་ཀྱི་བསྟན་པ་མཇལ་བའི་མཇལ་དགོས་ཤོར་བ་ཡོང་གི་རེད། གོ་སོང་ང་། དེ་ཡི་བསམ་བློ་བཏང་མཁན་མེད་པ་བྱས་ཨེ་ནི་སྔགས་འདྲེ་དྲངས་བྱས་བསྡད་པ་གཅིག་པོ་གིས་ད་ག་ཟེ་གི་ནམ་འཕང་གཅོད་ཐུབ་ཡ་གཅིག་དང་ས་ཆོད་ཆེན་པོ་ཡོང་ཐུབ་ཡ་ཡོད་མ་རེད། ད་བྱང་ཆུབ་སེམས་སྟོང་ཉིད་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་སྒོམ་པའི་བསམ་བློ་གཏོང་དང་། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་གསུངས་བཞག་སྟེ། ཞེ་པོ་ཅིག་འདུག་བ། སེམས་ལ་ནུས་པ་ཞེ་པོ་ཅིག་འདུག་བ། ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། བདེ་ནས་བདེ་བར་འགྲོ་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་མ་རེད། དེ་འདྲ་ཡིན་དུས་ཙང་ནས་སྙིང་སྟོབས་ཅིག་སྐྱེས་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་རྒྱག་གི་ཡོད་རེད། གོ་སོང་ང་། འོ་ད་དོན་དག་འདི་ཡག་པོ་བསམ་བློ་འཁོར་བྱས། ཨ་ནི་སངས་རྒྱས་ཆོས་གསུངས་པ་འདི་ཚར་གསུམ་མཉམ་དུ་རྗེས་ཟློས་བྱེད་ཀྱི་ཡོད་ན། འོ་ན། རྗེས་ཟློས་བྱས་ན་ཡག་པོ་འདུག་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཆོས་ཚོགས་མ་ལན་གསུམ་གསུངས་ཏེ། སློབ་ཚོགས་རྣམས་ཀྱིས་རྗེས་ཟློས་ལན་གསུམ་པ་གྲུབ་པའི་སྐབས་སུ་དམིགས་པ་ཇི་ལྟར་འཛིན་ཚུལ་བསྟན་པ་ནི། ད་ལྟ་ཐོབ་དཀའ་བ་མི་ལུས་རིན་པོ་ཆེ་ཐོབ་ནས་ཡོད་པ་དང་། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ་བ་སོགས། རྙེད་པར་དཀའ་བའི་མཐུན་རྐྱེན་འདི་ལྟར་འཛོམས་ནས། གཏན་གྱི་འདུན་མ་སྒྲུབ་པའི་གོ་སྐབས་རྩ་ཆེན་འདི་ཆུད་ཟོས་སུ་མི་གཏོང་བར། རང་གཅེས་འཛིན་ལ་སྐྱོན་དུ་ལྟ་བ་དང་། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས། རང་ཉིད་ཀྱི་མི་ཚེའི་ནང་འདས་ཟིན་པ་ཕྱིར་འཐེན་བྱེད་མི་ཐུབ་ཀྱང་། ད་ལྟ་གདམ་ག་རང་ལག་ཏུ་ཡོད་པ་འདིར། རབ་བྱུང་ན་སྐྱེ་བོ་གཞན་ལ་ཕན་འདོགས་ཐབས་ལ་མཐའ་གཅིག་ཏུ་འབད་བརྩོན་བྱེད་རྒྱུ་དང་། གལ་སྲིད་དེ་ལྟར་མ་བྱུང་བའི་དབང་དུ་བཏང་ཡང་། ཇི་སྲིད་འཚོ་བའི་བར་དུ། སེམས་ཅན་གཞན་པ་ལ་གནོད་པ་ཕྲ་མོ་ཙམ་ཡང་མི་བྱེད་པའི་དམ་བཅའ་བརྟན་པོ་བཞག་རྒྱུ་དེ་ཡིན། ད་དུང་དོན་དག་གཞན་པ་ཞིག་ལ་ང་ཚོས་ངེས་པར་དུ་བསམ་བློ་གཏོང་དགོས་པ་དེ་ནི། གནའ་ནས་ད་ལྟའི་བར་གྱི་བོད་མི་མཁས་པ་ཕལ་ཆེར་གྱིས་གཅིག་མཐུན་གྱི་ངོས་འཛིན་བརྟན་པོ་ཞིག་ཡོད་པ་དེ་ནི། ཡུལ་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། བོད་མི་རྣམས་སྙིང་རྗེའི་ལྷ་མཆོག་དེའི་གདུལ་བྱ་ཐུན་མོང་མ་ཡིན་པར་གྱུར་པ་དང་། སྙིང་རྗེའི་གཏེར་ཆེན་པོར་གྱུར་པའི་ལྷ་མཆོག་ཕྱག་ན་པདྨོ་དེ་ཉིད། བོད་ཀྱི་ལྷ་སྐལ་ཐུན་མོང་མ་ཡིན་པ་ཡིན་པའི་གསུང་རྒྱུན་ཡོད་པ་དང་། ད་དུང་གསུང་རྒྱུན་དེ་དང་འབྲེལ་སོང་གི་དོན་དག་གཞན་པ་ཞིག་ཡོད་པ་ནི། བོད་མི་རྣམས་ཀྱིས་རང་རང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེ་བའི་སྟོབས་ཀྱིས། རང་བཞིན་ལྷན་སྐྱེས་སུ་སེམས་རྒྱུད་ན་སྙིང་རྗེ་དམིགས་བསལ་བ་ཞིག་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ད་ལྟའི་དུས་རབས་སྔ་ཕྱི་འདི་གཉིས་ཀྱི་ནང་དུ། འཛམ་གླིང་ན་བོད་མི་རྣམས་ལ་སྙན་གྲགས་དམིགས་བསལ་བ་ཞིག་ཡོད་པ་ནི། བྱམས་སེམས་དང་སྙིང་རྗེ། ཡང་ན་ཡ་རབས་ཀྱི་གོམས་གཤིས་བཟང་པོ་ཞིག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡིན། འདི་ཉིད་ཕྱོགས་གཅིག་ནས་གོང་ས་རྒྱལ་དབང་མཆོག་གིས་ལོ་ངོ་60འི་རིང་། བོད་མིའི་བཟང་ཕྱོགས་ཀྱི་ཁྱད་ཆོས་རྣམས་འཛམ་གླིང་ལ་ཁྱབ་བསྒྲགས་གནང་བའི་འབྲས་བུ་ཉག་གཅིག་ཡིན་པ་དང་། ཕྱོགས་གཞན་ཞིག་ནས། ནུབ་ཕྱོགས་ཀྱི་མི་རིགས་ཕལ་ཆེར་ཅིག་གིས་གཅིག་གྱུར་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ནི། བོད་མི་ཚོས་ཁོང་ཚོར་ལས་ཀ་བྱས་ན་མགོ་སྐོར་མི་གཏོང་བ་དང་། ནད་པ་དང་དབང་པོ་སྐྱོན་ཅན་སོགས་ལ་ཞབས་ཕྱི་བསྒྲུབས་ན། མ་སྐུལ་དང་བླངས་ཀྱིས་རོགས་རམ་དང་བྱམས་སྐྱོང་བྱེད་པ་སོགས། ཡ་རབས་ཀྱི་གོམས་གཤིས་དང་འབྲེལ་བའི་ཁྱད་ཆོས་དམིགས་བསལ་བ་ཞིག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ནི། དངོས་ཡོད་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད། དེ་འདྲའི་དབང་གིས་ད་རེས་སངས་རྒྱས་ཆོས་ཚོགས་མ་འདི་དང་འབྲེལ་ཏེ། སྨོན་སེམས་ལེན་པའི་སྐབས་འདིར་ཡང་། རང་རང་བོད་མི་ཞིག་ཡིན་པའི་ཆ་ནས། མི་གཞན་དང་མི་རིགས་གཞན་པ་ལ་ཕན་འདོགས་པའི་ནུས་པ་མ་འདང་བའི་དབང་དུ་བཏང་རུང་། མི་གཞན་པ་ལ་གནོད་པ་མི་སྐྱེལ་བར། ཡ་རབས་བཟང་སྤྱོད་ལྡན་པ་ཞིག་བྱེད་པའི་དམ་བཅའ་བརྟན་པོ་བཞག་རྒྱུ་དེ་ཡང་ཤིན་ཏུ་ནས་ཀྱང་གལ་འགངས་ཆེ་བ་ཞིག་ཆགས་ཀྱི་ཡོད། ཨོ་ད། ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཟེར་ནས། ད་ངས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨོ་ད། གང་ལྟར་ཅིག་འདི་ཕྱི་གཏན་གྱི་འདུན་མ་འགྲུབ་ཡག་གི་གོ་སྐབས་ཤིག་ཡོད་པའི་སྐབས་དེ། ད་ངས་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས། ད་ཕྱིན་ཆད་རབ་ལ་གཞན་ལ་ཕན་བཏགས། གལ་སྲིད་གཞན་ལ་ཕན་བཏགས་མ་ཐུབ་ནའི་སུ་གཅིག་ལ་གནོད་པ་མི་བྱེད་བསམ་པའི་དམ་བཅའ་བརྟན་པོ་བཞག་དགོས་ད། ཤེས་སོང་ང་། འོ་ཡ། ཨ་ནི་ང་ཚོ་བྱེ་བྲག་ཏུ་བོད་རིགས་ཆ་བཞག་ན། བོད་ཁ་བ་གངས་ཅན་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་རྒྱལ་ཀུན་བརྩེ་བའི་རང་གཟུགས་སུ་ལབ་པ་རེད། ཁོ་རང་བཞིན་གྱིས་ང་ཚོ་བོད་པ་ཚོ་ཏོག་ཙམ་སེམས་པ་བཟང་པོ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་བོད་མི་ཡིན་པའི་ངོས་ནས་ད་དངོས་གནས་མི་སེམས་པ་བཟང་པོ་ཅིག་བྱེད་བསམ་པ་ཅིག་གི་དམ་བཅའ་ཡག་པོ་ཅིག་བཞག་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ད་འདིའི་ཆོ་ག་དེ་གང་བློ་མ་ཡིན་ད། ད་གིན་ངས་ལུང་ཚུར་ཞུས་རེད། ད་ལུང་ཕར་སྤྲད་ཀྱིན་ད། ཡ་ཡ། ད་དེ་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཉེ་བའི་སྲས་ཆེན་བརྒྱད་ཡོད་པའི་ནང་ནས་ད་བདུན་དེ། རྗེ་བཙུན་འཇམ་པའི་དབྱངས། ཨ་ནི་བོད་ཀྱི་ཨ་མདའ་དེ་སྐུ་ཐང་ཡོད་པ་ནང་བཞིན་གྱི་རྗེ་བཙུན་འཇམ་པའི་དབྱངས། ཨོ་ཅིག་གསལ་བཏབ། དེ་དང་། འཇམ་དབྱངས་སྨྲ་བའི་སེང་གེ་དང་འཇམ་དབྱངས་དཀར་པོ་དང་། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་སོགས་པ་དེ་འདྲ་གི་འཇམ་དཔལ་སྐུ་རིགས་མི་འདྲ། རྣམ་འགྱུར་མི་འདྲ་མང་པོ་ཡོད་རེད། ད་ཨ་མདའ་དེ་འཇམ་དབྱངས་ཨ་ར་པ་ཙ་ན་ཟེར་ཡ་དེ་རེད། ཨོ་ད་དེ་འདྲ་གི་འཇམ་དབྱངས་ཨ་ར་པ་ཙ་ན་དེ་བཞུགས་ཡོད་བསམ་པ་བྱས། དེ་མངོན་སུམ་པ་ལྟ་བུ་ཅིག་བསམ་བཏང་། ཨ་ནི་གང་བློ་མ། མཉམ་དུ་ལ་བཏོན་ཤོག་ཨ། གང་བློ་མ། ད་དངོས་གནས་བྱས་ན་ཚར་དགུ་ཙམ་བཏོན་ཡ་ཡོད་རེད། ད་དེ་མོ་ག་བྱས། ཚར་གསུམ་ཞིག་མཉམ་དུ་བཏོན་ཤོག་ཨ། གང་གི་བློ་གྲོས་སྒྲིབ་གཉིས་ལྡན་བྱེད་ཉིད་དང་རྣམ་དག་རབ་གསལ་བའི། བཤེས་གཉེན་དེ་ཀུན་ཇི་བཞིན་གཟིགས་ཀྱང་ཉིད་ཀྱི་ཐུགས་དགོངས་ལེགས་པར་གསན་ནས། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་བུ་གཅིག་ཐུགས་བརྩེས་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་དང་བརྒྱད་སྟོང་ཉོན་མོངས་གཉེན་པོ་ལས་ཀྱི་རྒྱ་མཚོ་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲིའི་སྣང་བ། དེ་ནི་བདག་ཅག་སོ་སྐྱེ་མཐར་ཐུག་ཡོན་ཏན་ལུས་སུ་སྐྱེད་མཛད་ཐུབ། བཅུ་ཕྲག་10་དང་12་རྒྱན་ལྡན་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། གང་གི་བློ་གྲོས་སྒྲིབ་གཉིས་ལྡན་བྱེད་ཉིད་དང་རྣམ་དག་རབ་གསལ་བའི། བཤེས་གཉེན་དེ་ཀུན་ཇི་བཞིན་གཟིགས་ཀྱང་ཉིད་ཀྱི་ཐུགས་དགོངས་ལེགས་པར། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཙེས་པའི། འགྲོ་ཚོགས་ཀུན་ལ་བུ་གཅིག་ཐུགས་བརྩེས་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་དང་བརྒྱད་སྟོང་ཉོན་མོངས་གཉེན་པོ་ལས་ཀྱི་རྒྱ་མཚོ་སྒྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲིའི་སྣང་བ། དེ་ནི་བདག་ཅག་སོ་སྐྱེ་མཐར་ཐུག་ཡོན་ཏན་ལུས་སུ་སྐྱེད་མཛད་ཐུབ། བཅུ་ཕྲག་10་དང་12་རྒྱན་ལྡན་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། གང་གི་བློ་གྲོས་སྒྲིབ་གཉིས་ལྡན་བྱེད་ཉིད་དང་རྣམ་དག་རབ་གསལ་བའི། བཤེས་གཉེན་དེ་ཀུན་ཇི་བཞིན་གཟིགས་ཀྱང་ཉིད་ཀྱི་ཐུགས་དགོངས་ལེགས་པར་གསན་ནས། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་བུ་གཅིག་ཐུགས་བརྩེས་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་དང་བརྒྱད་སྟོང་ཉོན་མོངས་གཉེན་པོ་ལས་ཀྱི་རྒྱ་མཚོ་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲིའི་སྣང་བ། དེ་ནི་བདག་ཅག་སོ་སྐྱེ་མཐར་ཐུག་ཡོན་ཏན་ལུས་སུ་སྐྱེད་མཛད་ཐུབ། བཅུ་ཕྲག་10་དང་12་རྒྱན་ལྡན་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། ཁྱོད་ཚོས་ལས་རིམ་ལ་གསན་པར་འོ་བརྒྱལ་གྱིས་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.